ཉེ་བའི་ཆ་ནས་བོད་ནང་ལ་ད་ལྟ་ཏོག་དབྱིབས་ནད་དུག་དཀའ་ངལ་ཇེ་སྡུག་ཏུ་འགྲོ་བའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ད་ལྟ་བོད་མི་ཚོའི་གི་འཚོ་བའི་གནས་སྟངས་དཀའ་ངལ་དང་སྨན་བཅོས་ཀྱི་དཀའ་ངལ། མཐུན་རྐྱེན་མ་འཛོམས་པའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་དེའི་བློ་འཚབ་བྱེད་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་ལྷ་སའི་གི་ད་ལྟ་སྤྱི་ཁྱབ་གཞོན་པའི་གི་ཨ་ནི་དགོངས་དག་ཐུགས་བདེན་ཅིག་ཞུས་ཡོད་རེད་དེ། ཡིན་ནའི་གི་ད་ལྟ་ཡིན་ནའི་གི་བོད་ནང་གི་གནས་སྟངས་དེ་ཐབས་སྡུག་པོ་ཅིག་ཆགས་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲའི་གི་ད་ལྟ་བོད་ནང་གི་བོད་མི་ཚོའི་གི་སྙིང་སྟོབས་དང་བཀའ་མོལ་གནང་བཞིན་ཡོད་དེ་ཚོ་ལ་དེ་ཚོ་ལ་ཨ་ནི་ཅིག་སྡུག་སྦྱོང་བཏང་བ་དང་བཙོན་འཇུག་བྱས་པ་དང་དེ་ཚོ་མ་ཡིན་པ་དེ་ཚོའི་དེ་ཚུར་ལེན་པའི་ཐོག་ནས་ཨ་ནི་མི་མང་གི་བདེ་སྡུག་ལྟ་དགོས་གལ་ཆེན་པོ་ཡིན་པ་ཅིག་ཕར་ཞུ་འབུལ་བྱས་ཡོད་རེད། ཨ་ནི་དེ་དང་ལྷན་དུ་ཨ་ནི་གལ་སྲིད་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་གཞུང་གི་འདོད་པ་ཡོད་པ་ཞིག་ཡིན་ན། འདི་ནས་ཨ་ནི་སྨན་གྱི་ཐོག་ནས་ཡིན་ན་རེད། སྨན་བཅོས་ཀྱི་སྨན་ཞབས་པའི་ཐོག་ནས་ཡིན་ན་གང་ཅིའི་ཐོག་ནས་ང་ཚོས་རྒྱབ་སྐྱོར་བྱས་དང་ཕར་དེ་ནས་ཕར་བཏང་ཆེད་ང་ཚོ་གྲ་སྒྲིག་ཡོད་ཟེར་བྱས་འདི་ཞུ་ཡས་ཀྱི་ཕར་བསྒྲགས་གཏམ་ཞིག་སྤེལ་ཡོད་རེད་ཞུ་ཡིན།